ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་རྣམ་པ་ཚོ་རེ་གཅིག་གི་ང་ནང་བཀའ་བཀྱོན་འདྲ་བོ་དེ་འདྲ། མི་གིས་ག་རེ་བཤད་ཀྱི་འདུག་ལྟ་དགོས། མི་གིས་ག་རེ་བཤད་ཀྱི་འདུག་ལྟ་དགོས་ལབ་འདུག་ངས་ནམ་རྒྱུན་རེ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མི་གིས་ག་རེ་བཤད་ཀྱི་འདུག་ཨ་མཆོག་ཉན་གྱི་ཡོད་རེད། མི་སུས་བཤད་ཁྱད་པར་ཡོད་མ་རེད། འདི་སྐད་ཆ་ཉན་གྱི་ཡོད་རེད། དེབ་དེ་ཚོ་ཐོག་འབྲི་བཞག་རྒྱུ་དེ་ཚོ་ངས་ཀློག་གི་ཡོད་རེད། དེ་མི་ཚད་ཀྱི་ག་རེ་བྱས་ཟེར་ན། དེ་ཉིད་ཀྱི་མི་གིས་བཤད་བཞག་རྒྱུ་དེ་འབྲི་བཞག་རྒྱུ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ། ངས་དེའི་ཐོག་ནས་ཡང་བསྐྱར་ཞིབ་བསྡུར་བྱས། ཞིབ་འཇུག་བྱེད་ཀྱི་ཡོད། བསམ་བློ་བཏང་གི་ཡོད། བརྟག་དཔྱད་བྱེད་ཀྱི་ཡོད། དེ་ཡང་བརྟག་དཔྱད་བྱེད་ཡ་དེ་ཡང་སོ་སོའི་གི་འདོད་པའི་གི་རྗེས་སུ་འགྲོ་བ་མ་ཡིན་པ་བྱས་ནས། དངོས་གནས་དྲང་གནས་ཀྱི་ཤེས་རབ་ཀྱི་རྩལ་དུ་བཏོན་འདུག་བྱས་ནས་ཀྱི། ད་ལྟ་ང་ཚོས་སེམས་བྱུང་ནང་ལོགས་ནས་མ་འགྲོ་བ་ཡིན་ན། སེམས་བྱུང་ང་ཚོས་རྩ་ཉོན་དྲུག་དང་ཉེ་ཉོན་20་དང་གཞན་14་དང་དེ་ཚོའི་གི་རྗེས་སུ་མ་འགྲོ་བ་བྱས་ནས། གཙོ་བོ་ག་རེ་བྱས་ཙང་དེ་ཡང་མ་ཚད་ཀུན་འགྲོ་ལྔ་གི་རྗེས་སུ་ཡང་མ་འགྲོ་བ་བྱས་ནས། ཡིད་མངོན་ལྔ་ཡི་གི། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ལྔ་ཡི་གི་དོན་ཐོག་ནས་བལྟས་པའི་ཐོག་ནས་གནས་ཚུལ་མང་པོ་ཅིག་ད་ཞིབ་བསྡུར་ནང་བཞིན་རྣམ་པ་ཚོ་གི་ཐོག་ནས་མཐའ་མཇུག་བསྙད་ནང་བཞིན་རྣམ་པ་ཚོ་ནང་ད་གང་བསྙད་ཐུབ་པ་དེ་རྣམ་པ་ཚོ་འདི་ནང་བཞིན་བྱས་ཡོད་ད། དགོངས་འགྲེལ་ལབ་ན་མི་འདུག་འགྲེལ་པ་ཟེར་ན་མི་འདུག་མཉམ་སྤྱོད་ཟེར་ན་མི་འདུག་དེ་འདྲས་ཀྱི་རྣམ་པ་ཚོ་ནང་ནམ་རྒྱུན་ནས་ཐབས་ཤེས་དེ་འདྲས་བྱས་འདུག་ཡོད། ད་དེ་འདྲ་སོང་ཙང་དེ་ཉིད་ཀྱི་རྣམ་པ་ཚོ་ནང་ད་ངས་ནམ་རྒྱུན་རེ་མི་བཤད་ད་མི་གི་ད་གི་སྐད་ཆ་བཤད་བཤད་འཇོག་དང་ནི་མི་གི་བརྙན་ད་དེ་ཚོ་ལྟ་གི་ཡོད་གི། ད་ངས་རྣམ་པ་ཚོ་ནང་ཉིན་ཁ་ཤས་ཀྱི་རིང་ལ་ནི་དཔང་རྟགས་ཁ་ཤས་ཤིག་བསྟན་ངེས་འགྲོ་གི་འདུག་དཔང་རྟགས་ག་རེ་བསྟན་ངེས་འགྲོ་ཟེར་ན། ང་ཚོ་མཉམ་དུ་ནང་ཨ་ནི་འདུག་སེ་བྱས་ལྟ་ཡག་གི། ཨ་ནི་ཚང་མ་ད་ང་ཚོས་སྟོན་ཐུབ་མ་ཐུབ་ན། ཨ་ནི་སྤྱི་ཚོགས་ནང་ལོགས་ཆོས་བཤད་འཇོག་གི་སྒྲ་ཁང་དང་དེ་འདྲའི་ག་ལ་གང་འཚམ་ཅིག་ང་ཚོས་ལྟ་དགོས་བསམ་ཡོད། ག་རེ་བྱས་ཙང་ཁྱད་པར་དུ་ང་ཚོས་དོགས་པ་ཡོད་ས་གི་དོགས་གཞི་གི་གནས་ཅིག་ཡོད་རེད། འོང་དེ་གས་བྲིས་ཏེ་ཚང་མ་ནང་ལོགས་ཅིག་ལྟ་དགོས་བསམ་ཡོད་རེད། ཨ་ནི་ད་རེས་ང་སྒྲ་ཁང་གི་རྣམ་པ་ཚོར་མཉམ་སྤྱོད་བྱས། ང་ཚོ་ཚང་མ་དེའི་ཐོག་ནང་ཅིག་ལྟ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཀྱི་ཆེད་དུ་ཅིག་ད་ལྟ་ནེ་པཱལ་ལ་ཡ་ད་ཉི་མ་གཉིས་རིང་ལ་ཡ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ཧ་ལས་པ་ཅིག་ཚད་མཐོན་པོ་ངོས་ནས་ཡ་ཕྱིན་ཡོད་རེད། ད་རྣམ་པ་ཚོ་མང་པོ་ཅིག་གིས་ད་ཕལ་ཆེར་གཟིགས་ཡོད་ཀྱི་རེད། མཁྱེན་རྟོགས་ཡོད་རེད། ཨ་ནི་ད་ལྟ་ནེ་པཱལ་ལ་ཡ་གཞོན་སྐྱེས་ཟེར་བ་ད་Gen Z ཟེར་བ་འདུག་པ། ཡོངས་གྲགས་བཤད་པ་ཡིན་ན། ཨ་ནི་Gen Z ཟེར་བ་འདི་ད་ན་གཞོན་ཟེར་བ། ཨ་ནི་ལོ་གྲངས་28་ཀྱི་མན་ཆད་ཅིག་དང་ཨ་ནི་ལོ་12་ཀྱི་སྒང་ཟེར་བ། ཨ་ནི་དཔེ་བཞག་ན་1997་ནས་སྐྱེས་པ་ཟེར་ནས་ད་ལོ་ན་28་ལོན་པ་དང་དེ་ཨ་ནི་2012་ནས་སྐྱེས་པ་ད་མི་ལོ་ད་གང་ཅི་དེ་བར་ས་ལ་ཟེར་བ། ཨ་ནི་དེའི་ལོ་གྲངས་དེ་ལ་ཡི་Gen Z ཟེར་ཅིག་བཤད་ཚུལ་འདྲ་ཞིག་འདུག་ད་འདུག་ཅེས་ང་ཚོ་གུ་གུལ་ཅེག་བྱས་པ་ཡིན་ན། ད་གང་ཅི་ལོ་13་ནས་ལོ་28་བར་དེ་ལ་ཡ་གཞོན་སྐྱེས་ཟེར་བ་ད་དེ་ཚོ་ལ་Gen Z ཟེར་གོ་རྟོགས་ཤིག་སྤེལ་འདུག་ལ། ད་ཁ་སང་ད་ལྟ་དེ་གཟའ་ཟླ་བ་ཟེར་བ། ཨ་ནི་ཕྱི་ཟླ་9་པའི་ཏ་རིག་8་2025་ཉི་མ་དེ་ལ་ཡ། ཨ་ནི་འདུག་ཅིག་ངོ་རྒོལ་གནང་ཟེར་བ། སློབ་ཕྲུག་ཚོའི་ངོས་ནས་གཞོན་སྐྱེས་ཚོའི་ངོས་ནས་ཡང་ངོ་རྒོལ་ཆེན་པོ་ཅིག་ཨ་ནི་འདུག་ཅིག་ཁ་སང་སྤེལ་བ་རེད། ཨ་ནི་ངོ་རྒོལ་དེ་དམིགས་བསལ་གྱི་ཆེད་དུ་ད་ཁ་སང་ནེ་པཱལ་གཞུང་གི་ཁ་སང་ད་བརྙན་འཕྲིན་གྱི་བློན་ཆེན་ཟེར་འདྲ་འདུག་ཨ་ནི་ད་ཁོ་རང་གི་ངོས་ནས་ཡ་ད་ལྟ་དེ་སྤྱི་ཚོགས་དྲ་ལམ་དེ་མང་པོ་ཅིག་ཨ་ནི་འདུག་ཅིག་སྒོ་བརྒྱབ་པ་ཅིག་དེའི་ནང་ལོགས་ནས་Viber དང་དེ་ག་ནང་བཞིན་གྱི་TikTok དེ་སྒོ་བརྒྱབ་མེད་པའི་རྣམ་པ་ཅིག་རེད་བ། དེ་གཞིར་བཟུང་གིས་དེ་ནི་ད་ལྟ་ང་རང་ཚོ་ད་ནེ་པཱལ་ལ་ཡ་ད་ལོ་མང་ཅིག་གི་ད་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཅིག་གནས་བསྡད་པ་དང་། ཨ་ནི་མི་མང་ལ་དཀའ་ངལ་ཆེན་པོ་དེ་ག་ནང་བཞིན་ལས་ཀ་མེད་པ་དང་གཞོན་སྐྱེས་ཚོ་གི་དམིགས་ཡུལ་མེད་པ་དང་ཨ་ནི་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་ལ་འདུག་ཅིག་ཨ་ནི་འགྲོ་དགོས་པ་དང་། དམིགས་བསལ་གྱི་ད་ལྟ་དེ་ང་རང་ཚོ་གི་ད་Middle East ཟེར་བ་ཁ་ཆེ་ལུང་པ་དེ་ཟེར་བ་ད་དེ་ལ་ཡ་སྤྱི་བཏང་གི་གླ་ཕོགས་ཟེར་འདྲ་འདུག་ཟླ་ཕོགས་ཟེར་འདྲ་ཞེ་དྲག་མེད་པ་ཡོད་མ་རེད། ད་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་དང་ཨོ་སི་ཁྲེ་ལི་ཡ་དང་ཇ་པན་ནང་བཞིན་གྱི་ད་དེ་འདྲའི་མང་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པའི་ད་ལོ་མང་མང་པོ་ཅིག་ལ་ཡ་ད་མི་མང་ཚོ་གིས་སྐད་རྒྱག་གི་ཡོད་རེད། དེ་ཡིན་ནའི་ད་འགོ་ཁྲིད་ཟེར་བ་རེད། ད་འགོ་ཁྲིད་ཆབ་སྲིད་པ་དེ་ཚོ་གིས་ད་ཡག་པོ་བྱེད་ཀྱི་མེད་པའི་རྣམ་པ་ཅིག་དང་། ད་མགོ་སྐོར་བསླུ་བྲིད་ཟེར་འདྲ་འདུག་ད་འགྱུར་བ་ཆེན་པོ་ཅིག་འགྲོ་དེ་སྐབས་ཅིག་ལ་ད། དེ་འདྲ་ཅིག་སྐབས་ལ་ད་མི་མང་ཚོའི་ངོས་ནས་ཟེར་ན་འདྲ་འདུག་ཨ་ནི་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་ད་ལན། དེ་སྔོན་ལ་ཡ་གཞོན་སྐྱེས་ཟེར་བ་ར་ད་མི་སྣ་ཁག་གཉིས་གསུམ་ཅིག་གིས་འདུག་ཅིག་ངོ་རྒོལ་རྣམ་པ་མང་པོ་ཞིག་ཁྲིད་པ་རེད་དེ། ཁོ་རང་ཁྲིད་མཁན་རྣམ་པ་ཚོ་ལ་ཡ་འདུག་ཅིག་ད་ལྟ་ཆབ་སྲིད་ནག་པོ་བརྩི་མཁན་ཟེར་ན་འདྲ་འདུག་ད་ལྐོག་ཟ་རུལ་སུངས་ཁོང་ཚོ་གི་བཙོན་ཁང་ལ་ཡ་འདུག་ཟེར་བཏགས་པ་དང་། དེ་ག་ནང་བཞིན་གྱི་ད་ཡོངས་གྲགས་རེད། ད་ལྟ་དེ་ར་བི་ལ་མི་ཆ་ནེ་ཟེར་བ་ཅིག་ཁོ་རང་འདུག་ཟེར་ནི་ཐེངས་མ་གཅིག་གཉིས་ད་བཙོན་ཁང་ནང་བཏགས་པ་མ་ཟད། ཁོ་རང་ལ་དཀའ་ངལ་སྤྲད་དང་སྤྲད་བཞིན་པ་དེ་ག་ནང་བཞིན་གྱི་དཔལ་འབྱོར་ཐོག་ལ་ཡ་ད་ཁོ་རང་ལ་ཡ་ནེ་པ་ལི་གི་སྒོར་མོ་ཟེར་འདྲ་འདུག་རུ་པིས་སྐོར་དེ་འདྲ་གི་ད་ཆད་པ་བརྒྱབ་པ་མ་ཟད། ཡིན་ནའི་ད་དུང་ཁོང་ཚོས་མར་གློད་གྲོལ་བཏང་གི་མེད་པ་སོགས་པ་དང་། དེ་ག་ནང་བཞིན་གྱི་ད་ཁོ་རང་ནང་བཞིན་གཞོན་སྐྱེས་དམིགས་བསལ་གྱི་ད་ལྟ་དེ་བལ་ཡུལ་གྱི་རྒྱལ་སའི་ཁུལ་གྱི་ད་མེ་ཡོར་ཟེར་རོ་ད་ང་རང་ཚོ་གི་འགོ་ཁྲིད་བ་ལན་ཤ་སོགས་པ་དང་། དེ་ག་ནང་བཞིན་ཧར་ཀ་ས་ཕང་ཟེར་བ་དང་། ད་ཁོང་ཚོ་མང་པོ་ཅིག་ལ་ཁོང་ཚོ་གི་ཚོད་དུ་ཚོད་བཞིན་པ་ཅིག་ཟེར་བ་ཅིག་དཀའ་ངལ་ཅིག་སྤྲད་བཞིན་པ་ཅིག་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་སྤེལ་བ་བྱས་ནས་རེད་བ། ཨ་ནི་ད་དེ་ལ་ཡ་ད་ལན་དངོས་གནས་ཇེན་ཛི་ཟེར་བའི་དེ་ཁོ་རང་གཞོན་སྐྱེས་ཚོ་གི་ད་ ངོ་ལོག་ཟེར་ན་འདྲ་འདུག་ངོ་རྒོལ་རྣམ་པ་ཤུགས་ཆེན་པོ་ཅིག་སྤེལ་བའི་སྐབས་ཁ་སང་ད་ཕྱི་ཟླ་9པའི་ཏ་རིག་8ཉིན་མོ་དེ་ལ་ཡ། ཨ་ནི་ངོ་རྒོལ་རྣམ་པ་ཆེན་པོ་ཞིག་སྤེལ་བའི་སྐབས་དེ་ལ་དེ་ནི་གང་ནས་མ་ཟེར་བར་ད་བློན་ཆེན་རྣམ་པ་ཟེར་ན་འདྲ་འདུག་ཨ་ནི་དེ་ག་ནང་བཞིན་གྱི་ཉེན་རྟོག་པའི་གི་ད་མེ་མདའ་བརྒྱབ་ཟེར་བ་རེད་བ། མེ་མདའ་བརྒྱབ་ནས་ཕལ་ཆེར་མི་19། སྤུ་གུ་19ཟེར་བ་རེད་བ། ད་གཞོན་སྐྱེས་མཐོ་སློབ་དང་དེ་ག་ནང་བཞིན་གྱི་ད་ནི་སློབ་གྲྭ་འགྲོ་བསྡད་མཁན་གང་ཅི་སྤུ་གུ་19ཅིག་འདུག་ཅིག་བཀྲོངས་པ་འདྲ་མེ་མདའ་བརྒྱབ་ནས་རེད་བ། ཉི་མ་གཅིག་ནང་ལོགས་ལ་ཡ། དེ་ནང་བཞིན་གྱི་དེ་ནི་ཕལ་ཆེར་ངས་གོ་རྟོགས་བྱས་པ་གནས་ཚུལ་འདྲ་མི་འདྲ་ཞིག་བསྟན་ཡོང་འདུག་མི་700ལྷག་ཙམ་རྨས་སྐྱོན་ཚབས་ཆེན་པོ་བྱུང་བའི་གནས་ཚུལ་དང་དེ་འདྲ་བྱུང་ཤག་རེད་བ། ད་དེ་བྱེད་ཡོང་དུས་གང་ལ་ཡ། མི་མང་མང་པོ་ཅིག་ད་དེ་ལ་ཡ། གདུང་སེམས་མཉམ་སྐྱེད་ཟེར་ན་འདྲ་འདུག་ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ནེ་པ་ལི་ཚོ་ནས་འདྲ་འདུག་བལ་ཡུལ་ནང་བསྡད་བསྡད་མཁན་ད། ནེ་པཱལ་ཁོ་རང་བསྡད་བསྡད་མཁན་མི་མང་རྣམ་པ་ཚོ་གིས་ད་དེ་ལ་ཡ་རྒྱབ་སྐྱོར་ཚུལ་དུ་ནས་ད་སྤྱི་བཏང་གི་དཔེ་མི་སྲིད་རེད་བ། སྤུ་གུ་མང་པོ་ཅིག་འདུག་སེ་མེ་མདའ་བརྒྱབ་བསད་ད་ལྟ་དུས་རབས་21གི་དུས་ལ་ཡ། ད་ལྟ་བར་བྱུང་མ་མྱོང་བའི་བཟོ་ཅིག་རེད་བ། སྤུ་གུ་དེ་འདྲ་མེ་མདའ་བརྒྱབ་བསད་པ། ད་སྔོན་མ་ནེ་པ་ལི་གི་ལོ་གྲངས་བྱས་པ་ན་2065སྐབས་ལ་ཡ་ངོ་ལོག་མི་མང་གིས་ངོ་ལོག་ཆེན་པོ་ཞིག་བྱས་པ་རེད། དེའི་སྐབས་ལ་ཉི་མ་21རིང་ག་ལ་ཕལ་ཆེར་མི་19ཅིག་བསད་པའི་རྣམ་པ་ཅིག་ཡོད་རེད་བ། ང་རང་གིས་ཤེས་པའི་དུས་ལ་བྱས་པ་ཡིན་ན། དེ་ག་ནང་བཞིན་གྱི་ཕལ་ཆེར་ལོ་15གོང་ལ་ཡ་15ཕལ་ཆེར་20མ་སོང་གོང་ལ་ཡ་ངོ་ལོག་ཆེན་པོ་ཞིག་བྱས་པ་རེད། དེའི་སྐབས་ལ་ཡ་ནས་དེ་ནི་མི་དེ་འདྲ་བསད་པའི་རྣམ་པ་ཞིག་གང་མེད་རེད་བ། དེ་དུས་སོ་སོ་ཡིན་ན་ནེ་པཱལ་གྱི་དེ་ནི་འགྲོ་བ་མིའི་ཐོབ་ཐང་གི་ནང་ལ་མཉམ་ཞུགས་བྱས་པའི་ཐོག་ནས་ལས་འགུལ་དེ་དུས་སྤེལ་བའི་གཞི་བཟུང་ཟེར་ན་ད་འདྲ་འདུག་དེ་ག་ནང་བཞིན་གྱི་སྐོར་སྐྱོད་འགྲོ་བའི་སྐབས་དེ་འདྲ་མི་བསད་པའི་དེ་འདྲ་མེད། ཡིན་ནའི་ད་དེའི་སྐབས་ལ་ཡ་ཉེས་རྡུང་བཏང་སོགས་པ་དང་ད་ང་རང་ཚོ་འགྱིག་གི་མདེའུ་ཟེར་གི་རེད་བ། ར་བར་བུ་ལེཊ་ཟེར་གི་འདུག་བ། དེ་འདྲའི་གི་ད་དྲག་གནོན་ཤུགས་ཆེན་ཞིག་བྱས་པ་རེད་དེ་ནི་མི་བསད་པ་དེ་འདྲ་རྣམ་པ་ཞིག་གང་མེད་རེད་བ། ནེ་པཱལ་རྒྱལ་པོ་གི་སྐབས་ལ་རྙོག་དྲ་བྱུང་བ་རེད། ཕལ་ཆེར་དེའི་སྐབས་ལ་མི་གཅིག་གཉིས་ཤིག་ཕལ་ཆེར་མི་ངས་གོ་རྟོགས་བྱས་མི་དྲུག་ཅིག་བསད་པའི་རྣམ་པ་འདྲ་བོ་ཅིག་ཡིན། དེ་ག་ནང་བཞིན་གྱི་རྒྱལ་པོ་ཁོ་རང་གིས་དགོངས་པ་ཞུས་པ་རེད། ཡང་ན་རྒྱལ་ཁང་དང་ཚང་མ་བློས་བཏང་ནས་ཁོ་རང་འདུག་སེ་ཕྱིན་པ་རེད་བ། ཡིན་ནའི་ད་ལན་ད་ལ་ཁོ་གནས་གསུམ། ད་ལྟ་ནེ་པཱལ་གྱི་པར་དྷན་མན་ཏྲི་ཟེར་བ་རེད་བ། བློན་ཆེན་ཀེ་པི་ཨོ་ལི། ད་ཁོ་རང་ནི་ཀོམ་མུ་ནིསི་ཀྱི་ཡོད་ན་མེད་ན་ཅིག་ད་ཇག་པ་ཟེར་ན་འགྲིག་འདུག་རེད་བ། ང་རང་ཚོ་དྲང་པོ་བཤད་པ་ན། ཨ་ནི་ཁོ་རང་དཔེ་བཞག་ན། རྒྱ་ནག་མཉམ་དུ་དཔེ་ཉེ་བོ་ཞེ་པོ་ཅིག་རྒྱ་ནག་མཉམ་དུ་ལག་འབྲེལ་ཟེར་བ་ར་དཔེ་ཉེ་བོ་ཅིག་ཨ་ནི་དེ་ནང་བཞིན་གྱི་ད། ནེ་པ་ལི་སྤྱི་བཏང་གི་ཆབ་སྲིད་ཀྱི་གོ་རྟོགས་སྤེལ་བ་བྱས་ན་རྒྱ་གར་དང་ད་དེ་ག་ནང་བཞིན་གྱི་རྒྱ་ནག་གི་རྩེད་མོ་རྩེ་བསྡད་ཡོད་རེད་བ། ད་ང་རང་ཚོ་ནེ་པཱལ་གྱི་གནས་སྟངས་དེ་རྒྱལ་ཁབ་ཆུང་ཆུང་བྱས་མི་མང་ཉམ་ཆུང་ཞིག་རེད་བ། སྤྱི་བཏང་གི་ད་གང་གི་དཔོན་པོ་ཟེར་བ་རེད་བ། ད་དཔོན་རིགས་དེ་ཚོ་ད་ལྐོག་ཟ་རུལ་སུངས་ཀྱི་བྱས་པ་དང་དེ་ག་ནང་བཞིན་གྱི་ད་མཚམས་རེ་རྒྱ་གར་ལ་ཉེ་གི་ཡོད་པའི་བཟོ་འདྲ་ཅིག་མཚམས་རེ་རྒྱ་ནག་ཕྱོགས་ལ་ཉེ་གི་ཡོད་པའི་བཟོ་འདྲ་ཅིག་ཨ་ནི་མཐའ་མ་བྱས་བྱས་ལ་ཡ་དེ་ནི་ཨ་རི་གི་རྩེད་མོ་རྩེ་ཞིག་བྱས་འདི་འདྲ་ཆགས་པ་རེད། དེ་ཡིན་དུས་གང་ལ་ཡ་ད་ལན་མི་མང་ངོས་ནས་ཡ་ད་དེ་ལ་ཡ་ཁོ་རང་ཚོ་འགོ་ཁྲིད་ཚོ་གི་ལྐོག་ཟ་རུལ་སུངས་ཧ་ལས་པ་དམིགས་བསལ་གྱི་ད་སྤྱི་བཏང་གི་ད་ནས་དྲ་རྒྱའི་སྤྱི་ཚོགས་དྲ་རྒྱའི་དྲ་ལམ་ཐོག་ལ་ཡ་བཀག་སྡོམ་གྱི་ཐོག་ངོ་རྒོལ་དང་རྣམ་པ་རེད་དེ། དམིགས་བསལ་གྱི་གཞོན་སྐྱེས་ཚོ་གི་ད་ལྐོག་ཟ་རུལ་སུངས་ཐོག་ལ་ཤུགས་ཆེན་པོ་ཐོག་ནས་ཡ་དེ་ལ་ངོ་རྒོལ་རྣམ་པ་བཏོན་ནས་འདུག་བྱས་པ་སོང་ཙང་འདིའི་ཐོག་ལ་ཡ་ད་དྲག་གནོན་ཤུགས་ཆེན་པོ་མི་ལ་ཡ་མེ་མདའ་བརྒྱབ་ནས། ད་མེ་མདའ་རྒྱག་ཡ་དེ་ཕལ་ཆེར་དང་པོ་ཁ་སང་སོ་སོ་གིས་དོ་སྣང་ཆེན་པོ་སྤྲད་པའི་སྐབས་ལ་གནས་ཚུལ་འདྲ་མི་འདྲ་ཉན་པའི་སྐབས་ལ་ཡ། དངོས་གནས་བྱས་ན་སྐོར་སྐྱོད་པ་ཚོ་ད་སྐོར་ཇག་པ་ཟེར་བ་ར་པུ་ལིས་དེ་ཚོ་ལ་ཡ། དེ་ནི་ཉེན་རྟོག་པ་ལ་མེ་མདའ་རྒྱག་དེ་པུས་མོ་གི་མན་ཆད་ལ་ཡ་རྒྱག་ཡ་གི་ཐོབ་ཐང་རོགས་ཅིག་ཕལ་ཆེར་ཡོད་རེད། འགྲོ་ལུགས་འགྲོ་སྟངས་བྱས་པ་ཡིན་ན་རེད་བ། ཨ་ནི་པུས་མོ་གི་ཡན་ཆད་ལ་རྒྱག་ཡ་གི་དེ་ལུགས་རྣམ་པ་རོགས་ཅིག་ཡོད་མ་རེད། སྤྱིར་བཏང་དྲང་པོ་བཤད་པ་ཡིན་ན་རེད་བ། ད་ད་ལན་ད་ལ་དམིགས་སུ་བཀར་ནས་གཞོན་སྐྱེས་དེ་ཚོ་མགོ་དང་ཨ་ནི་བྲང་ཁོག་དང་སོགས་པ་དེ་འདྲ་ག་བ་ག་ས་ལ་ཡ་མེ་མདའ་བརྒྱབ་ནས་དེ་ནི་མི་19བསད་འདུག་བ། ད་དེ་ཁོ་རང་ཚོ་གི་དངོས་གནས་ལས་ཀ་བྱེད་མ་ཤེས་པའི་རྣམ་པ་ཟེར་ན་འདྲ་འདུག་ད་དྲག་གནོན་ཟེར་ན་འདྲ་འདུག་རྐང་བཙུགས་ནས་མི་བསད་ན་ཟེར་ན་འདྲ་འདུག་ད་དེ་གི་དཀའ་ངལ་དེ་ཟེར་བ་ལ་ད་ཁོ་རང་ཚོས་བཟོས་པའི་ལས་ཀ་རེད། དེ་ཡིན་དུས་ཀ་ད་ད་རིང་ཟེར་བ་ལ་ད་ང་རང་ཚོ་ཕྱི་ཟླ་9པའི་གི་ཏ་རིག་9ཉིན་མོ་དེ་ལ་ཡ་ཡང་བསྐྱར་ད་གཞོན་སྐྱེས་ལངས་པ་རེད། དེ་ག་ནང་བཞིན་གྱི་ད་མི་མང་ཚང་མ་ལངས་པ་རེད། ད་ནང་གི་རྒན་གོག་ནས་བྱས་པ་རེད་པ། པ་ཕ་ཨ་མ་ད་སྐྱེ་དམན་ཟེར་མི་འདུག་རྨོ་ཟེར་མི་འདུག་ཁྱོ་ག་ཕོ་ད་ཚང་མ་ཡར་ལངས་ནས་སྤུ་གུ་ཡིན་ཕྱིན་ཚང་མ་ལངས་ནས། ད་ད་རིང་ཕྱི་ཟླ་9པའི་ཐོག་ལ་ཡང་བསྐྱར་ངོ་རྒོལ་རྣམ་པ་ཤུགས་ཆེན་པོ་བསྟན་པ་རེད། རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་ཀྱི་རེད། རྒན་གོག་འགྲོ་ཐུབ་ལ་མ་ཐུབ་དེ་འདྲ་གི་རྡོ་གྲུ་བ་སོགས་པ་དེ་འདྲ་བྱུང་འདུག་བ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་སོ་སོའི་ངོས་ནས་མདང་དགོང་ཟེར་བ་ར་ད་ང་རང་ཚོ་གི་དགོང་དག་ཟེར་འདུག་ག་ཁོ་ཚོ་ཕ་ན་པ་ད་ནེ་པཱལ་ཕྱོགས་དུ་བས་ང་ཞོགས་པ་རེད་བ། ཞོགས་པ་ཆུ་ཚོད་8དང་ཕྱེད་ཀའི་ཐོག་ལ་བལྟས་ཡོང་འདུག་ག་ལ། ད་ལྟ་དེ་མིན་བྷ་ཝན། སམ་སད་བྷ་ཝན་ཟེར་བའི་ད་ལྟ་ཁོང་ཚོ་གི་པར་ལི་མེན་གྱི་ཚོགས་ས་བྱས་རེད་བ། དེའི་ཁང་པ་དཀར་པོ་ཆེན་པོ་དེ་སྔོན་མ་རྒྱ་ནག་གཞུང་གི་རོགས་རམ་ཐོག་ནས་བཟོས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་འདི་གི་ཁ་ཕྱོགས་དེ་ལ་ཡ་སི་ཝིལ་ཧོ་སི་པི་ཊལ་ཟེར་དེ་རྒྱ་ནག་གིས་བཟོས་པ་རེད། རེད་བ། ད་གང་བྱས་འདིའི་དོན་ལ་ཡ་ཁ་སང་མེ་མདའ་བརྒྱབ་ས་ས་ཆ་དེ་ག་རང་རེད། ཨ་ནི་མདང་དགོང་ཆུ་ཚོད་8དང་ཕྱེད་ཀའི་ཕྱི་ཟླ་9པའི་ཏ་རིག་9ཉིན་མོ་དེ་ལ་ཆུ་ཚོད་8དང་ཕྱེད་ཀ་9པའི་དེ་པར་ད་བསྟན་འདུག་ག་ལ། ཨ་ནི་འདིའི་སྐབས་ལ་ཡ་ང་རང་ཚོ་གི་ད་ལྟ་དེ་གསར་འགོད་པ་ཚོའི་བཤད་སྟངས་དེ་བ་མི་ཞེ་དྲག་མེད་པའི་རྣམ་པ་ཚོ་བསྟན་ཚོར་མི་ཞེ་དྲག་སླེབས་ཐུབ་མི་འདུག་ཟེར་ནས་བསྒྲགས་འདུག་རེད་བ། ཡིན་ནས་ཨ་ནི་སོ་སོའི་ངོས་ནས་ཡ་དོ་སྣང་བྱེད་དུ་འདུག་ག་ལ། ཕལ་ཆེར་དེ་ལ་མ་སླེབས་པའི་རྒྱུ་མཚན་གཅིག་ཡོད་ན་དྲན་སོང་རོགས། དོགས་པ་རེ་ཞིག་ཟ་སོང་རོགས་བ། དེའི་སྐབས་ལ་ཡ་དྲང་པོ་ཞུས་པ་ཡིན་ན། ཏན་ཏན་ད་དེ་ཚོ་སྤུ་གུ་དེ་ཚོ་ད་རེས་ཁ་སང་སྤུ་གུ་དེ་ཚོ་བརླག་ཁེགས་མ་རེད་བ། ཨ་ནི་ཁོ་ཚོས་ག་རེ་བྱེད་འདུག་ལབ་དུས་ག་ལ་ཡ། ད་ཁ་ཤས་ཅིག་ཟེར་བ་ར་མི་ཉུང་དྲགས་ཟེར་བ་ར་ད་ཧ་ལས་ཕོན་ཆེན་པོ་ཞིག་སླེབས་ཐུབ་མི་འདུག་དང་ཞོགས་པ་བལྟས་ཡོང་དུས་ག་ལ་རེད་བ། ཨ་ནི་དེ་ལྟ་དེ་གྲོས་ཚོགས་ཚོགས་ས་གི་མདུན་དེ་ལ་ཡ་སླེབས་ཤག་རེད་བ། ཨ་ནི་མང་ཆེ་བ་ཅིག་ད་རྣམ་པ་ཚོ་ག་རེ་ཟེར་འདུག་ཁོང་ཚོ་སྤྱང་པོ་ཟེར་བ་རེད་ད། ལས་འགུལ་སྤེལ་སྟངས་ཟེར་ན་འདྲ་འདུག་ག་རེ་བྱེད་འདུག་ཟེར་བ་ན། ད་ད་ལྟ་དེ་དཔོན་པོ་ཚོ་ཟེར་བ་རེད་ད། Politician leaders ཟེར་ན་འདྲ་འདུག་ཆབ་སྲིད་པ་ད། མི་ནག་ཟེར་ན་འདྲ་འདུག་ད་དེ་ཚོ་གི་ནང་ནང་ལ་ཕྱིན་ནས། ད་ཁོང་ཚོ་ནང་དེ་རུག་རུག་ཅིག་ཡོད་མ་རེད་བ། ག་བ་ག་ས་ལ་འགྲམ་དེ་འདུག་གང་ལ་ཡ། ད་ནི་དེ་ག་ནང་བཞིན་གྱི་ད་ལྟ་གཞོན་སྐྱེས་སྤུ་གུ་དེ་ཚོ། ས་གནས་ག་བ་ག་ས་ལ་ཡ་ད་ཁོ་རང་ཚོ་གི་བློན་ཆེན་དེ་ཚོ་གི་བསྡད་ས་ཟེར་བ་རེད་ད། Minister གི་ quarter ཟེར་ན་འདྲ་འདུག་ད་ང་ཚོ་བཤད་པ་ཡིན་ན་རེད་བ། དེ་ག་ནང་བཞིན་གྱི་སོ་སོ་སྒེར་གྱི་ནང་དང་ད་དེ་བ་ལ་ཕྱིན་ནས་ངོ་ལོག་རྒྱབ་ལྟོ་ཞུས། ཨ་ནི་མེ་སྲེག་རྒྱག་ས་མེ་སྲེག་རྒྱབ་ཤག་རེད་བ། རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་དོ་ཧོ་རེད། དེ་ནས་ལྕགས་ས་ལ་ལྕགས་ཤག་མེ་སྲེག་རྒྱག་ས་མེ་སྲེག་རྒྱག་ཤག་རེད་བ། ཧ་ལས་པ་ཅིག་དངོས་གནས། དེ་ག་ནང་བཞིན་གྱི་ད་ད་ལྟ་དེ་ཀེ་པི་ཨོ་ལི་ཁོ་རང་གི་སྒེར་བདག་གི་ནང་ཡོད་རེད་བ། སོ་སོ་གི་ནང་ཟེར་བ་རེད་བ། ནི་ཝ་ཟེར་ཡོད་ད་ནེ་པ་ལི་ཐོག་ལ་རེད་བ། ཁོ་རང་གི་ནང་ཅིག་ལ་ཕྱིན་ནས་ད་དེ་དམིགས་བསལ་གྱི་དམ་དྲག་ཡང་ཞུ་ཡིན་པའི་ཁུལ་རེད་བ། ད་དེ་ལ་གླགས་ཁེལ་མི་འདུག་སྤྱི་བཏང་དང་པོ་ཁ་སང་བལ་ཡུལ་ལ་ཡ་ཀར་ཕིའུ་བཏང་བ་རེད། ཁ་སང་ནས་རེད་བ། ཀར་ཕིའུ་ལ་མ་འཛེམས་པའི་ཐོག་ནས་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། གཞོན་སྐྱེས་ཁ་ཤས་བྲང་ཁོག་ལ་མདེའུ་བཟེད། ཁ་ཤས་དཔྲལ་ཁོག་ལ་མདེའུ་བཟེད། ད་དུང་སྨན་ཁང་ནས་ཚུར་དེ་པ་ཏི་ཇར་ཇར་བ་ལ་ཟེར་བ་ར། པ་ཏི་ཇར་ཇར་བ་ལ་ས་ཁྲ་དཀྱིལ་ལ་མར་དོན་ནས་སྐད་འབོད་རྒྱག་གི་འདུག་བ། ཧ་ལས་པ་རེད་བ། དེ་འདྲ་གི་བློ་ཁོག་ཟེར་མ་སོང་ན་ཤེས་ཡ་ལ་ཞེད་སྣང་མེད་པ། སོ་སོ་རྒྱལ་ཁབ་ཀྱི་ཤ་ཞེན། ཨ་ནི་དེའི་ཐོག་ལ་ཡིན་འདུག་ག་ལ། རྣམ་པ་ཚོ་གཟིགས་ཡོད་མདོག་ཁ་པོ་རེད། དེ་འདྲའི་སྤོབས་པ་ལྡན་པ་ཅིག་སོ་སོའི་ངོས་ནས་ཚོར་བ་ཆེན་པོ་ཞེ་པོ་བྱུང་ཟེར་བ། དངོས་གནས་དེའི་སྐབས་ལ་དངོས་གནས་ད་ཁོ་རང་ཚོ་དེ་རང་བཙན་ཡོད་རེད་དེ། ང་ཚོ་བོད་པ་རང་བཙན་ཡོད་མ་རེད། རེད་བ། དྲང་པོ་བཤད་ན། ཡིན་ནའི་ད་ང་ནེ་པཱལ་ལ་སྐྱེས་རེད་བ། ཨ་ནི་ནེ་པཱལ་གྱི་ས་དང་བཅས་པ་ནེ་པཱལ་གྱི་མི་མང་ཟེར་བ་རེད། དངོས་གནས་ཡག་པོ་ཡ་རབས་རེད་བ། ཡིན་ནའི་ད་སོ་སོའི་ངོས་ནས་དེའི་སྐབས་ལ་དངོས་གནས་ཚོར་བ་ཆེན་པོ་བྱུང་ནས་དཔའ་དང་བློ་ཁོག་འདུག་བ་བསམ་བསམ་ར་ཅིག་མེ་མདའ་དང་དེ་ག་ནང་བཞིན་གྱི་ད་ཉེས་རྡུང་དང་དེ་འདྲ་ལ་མ་འཛེམས་པའི་ཐོག་ནས་ད་དུང་མདེའུ་ཟེར་ནས་ཅིག་འདོན་དགོས་རེད། ད་རྣམ་པ་ཚོ་དེ་འདྲ་གཟིགས་ཡོད་ཀྱི་རེད། བརྙན་ཐུང་ཐོག་ལ་རེད་བ། ད་གང་ཅི་ཁ་སང་ཏ་རིག་9་ཉིན་མོ་དེ་ལ་ཡ་འདུག་བྱས། ཨ་ནི་ག་བ་ག་ས་ལ་གཏོར་རེད་བ། ཁང་པ་གཏོར་ས་གཏོར་ཤག་མེ་སྲེག་རྒྱག་ས་མེ་སྲེག་རྒྱག་ཤག་རེད་བ། རྣམ་པ་ཚོ་དངོས་གནས་གསུམ། དེ་ནས་ད་དཔོན་རིགས་ཟེར་བ་རེད་བ། ད་ལྟ་དེ་དཔོན་རིགས་ད་ལྟ་ཁོ་རང་ད་ལྟ་ཀེ་པི་ཨོ་ལི་ཁོ་རང་གི་ནང་ལ་ཡ་ནེ་པཱལ་གྱི་བློན་ཆེན་ Prime Minister ཁོ་རང་གི་ནང་ལ་མེ་སྲེག་བརྒྱབ་ཤག་གཏོར་ཤག་རེད་བ། དེ་ག་ནང་བཞིན་གྱི་ང་ཚོ་ད་ག་དཔལ་འབྱོར་བཀའ་བློན་ཟེར་བ་རེད་བ། ད་ཁོ་རང་ད་ཉེས་རྡུང་དཔེ་སྡུག་ཅག་བཏང་ཤག་ཁོ་རང་ནང་ལ་མེ་སྲེག་རྒྱག་ཤག་ཁོ་རང་ལ་ཉེས་རྡུང་བཏང་ཤག་ད་ཁོ་རང་དེ་བསྟན་འདུག་ང་ཚོ་རྒྱ་གར་དང་ནེ་པ་ལི་གི་ལྟད་མོ་བསྟན་འདུག་ག་ལ། ད་last fight scene བརྗོད་བ། ཤིང་ནགས་དཀྱིལ་ལ་དེད་ཤ་བཏང་སོང་། ཆུའི་ནང་དེད་ཤ་བཏང་སོང་། ཆུའི་ནང་དེད་ཤ་བཏང་རྫོགས་ད་ད་ཁོ་ལ་ཡ། གང་ཅི་ཁོ་མ་རང་སང་སང་ཧ་པན་ཞིག་གོ་ནས་བྲོས་ཡོང་གི་འདུག་རྐང་ལག་ཞིག་ཆ་སེམས་ཅན་བསད་པ་ནང་བཞིན་མེད་ཁྱེར་ཡོང་གི་འདུག་རེད་བ། ཁོ་ལ་ཉེས་རྡུང་འདུག་བཏང་ཤག་རྣམ་པ་ཚོ་ལ་ཡ། དེ་ག་ནང་བཞིན་གྱི་ད་ག་གན་ཐ་པ་ཟེར་ཡང་བསྐྱར་ད་ཉི་མ་youth leader རེད། དྲང་པོ་བཤད་ན་ད་ལས་ཀ་བྱེད་མ་ཤེས་པའི་རྐྱེན་ནས་ཟེར་ན་འདྲ་འདུག་མགོ་སྐོར་བསླུ་བྲིད་ཟེར་ན་འདྲ་འདུག་མ་རབས་ཟེར་ན་འདྲ་འདུག་ཁོ་རང་ལ་ཉེས་རྡུང་བཏང་ཤག་ནེ་པཱལ་ཀོང་རེས་ཀྱི་ལི་ཌར་རེད་ག་གན་ཐ་པ། དེ་ག་ནང་བཞིན་གྱི་ད་ཁ་སང་གཙོ་བོ་དེ་ད་CDO ཟེར་བ་རེད་བ། ཀ་ཐ་མན་ཌུ་གི་CDO Chief District Officer མངའ་སྡེ་གི་ད་དཔོན་པོ། ཁོ་རང་མྱངས་ཤག་ཁོ་རང་ནང་ལ་འགྲོ་ནས་ནང་ཁོ་རང་ནས་བྲོས་ནས་ཁོ་རང་ལ་རྫོགས་ཤག་རེད་བ། མི་མང་གི་དངོས་གནས་གཞོན་སྐྱེས་ད་མི་མང་ཚང་མ་རེད། མཉམ་རུབ་ཀྱི་ཐོག་ནས་ཡ། ད་དེ་མ་ཟད་པའི་ཡོངས་གྲགས་རེད། ད་རྣམ་པ་ཚོ་མཁྱེན་མཁྱེན་རེད། ཤེར་བྷ་དུར་དེ་བ་ནེ་པ་ལི་ཀོང་རེས་ཀྱི་ཡོད་ན་མེད་ན་ཅིག་ད་ཁོ་རང་གི་ལྕེ་ལེ་དེ་ཉི་མ་བག་ས་རེད། ཉི་མ་ད་ཁོ་རང་ཚོ་གི་ཆབ་སྲིད་ཐོག་ལ་འདུག་ག་ལ་བཙོན་ཁང་ནང་ད་ཕལ་ཆེར་འདི་འདྲ་འགྲོ་ཡིན་ན་ཅིག་ཡིན་རེད་བ། ཕལ་ཆེར་འདུག་བཞིན་ད་གང་ཅི་ཁོའི་ལྕེ་ལེ་དེ་ཡོད་མ་རེད། ཡག་པོ་ཁོའི་སྐད་ཆ་ཞིག་ཏུ་འདྲ་པ་ལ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 ་རེད། ད་ཁོ་རང་ཐེངས་མ་ལྔ་ནེ་པཱལ་གྱི་ད་དེ་ཆགས་རེད་Prime Minister། ད་ཁོ་རང་གི་སྐྱེ་དམན་དེ་ཨར་ཇུ་ར་ན་ཟེར་གི་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ཧ་མི་གོ་ད། ད་ང་ཚོ་ནེ་པཱལ་དེ་མང་ཆེ་ཧ་གོ་རེད། ཡང་བསྐྱར་ལྐོག་གསོད་རོལ་གསོད་དཔེ་ཆེན་པོ་རེད། ད་མོ་རང་གི་བྱས་ནས་ང་ཚོ་ད་ལྟ་བོད་པ་སྐྱབས་བཅོལ་བ་ཚོ་ལ་ཡ་དཔེ་དཀའ་ངལ་ཆེན་པོ་འཕྲད་དང་འཕྲད་བཞིན་པའི་སྒང་རེད། ད་ལྟ་རྣམ་པ་ཚོ་ཞུས་པ་ན་ད་ལྟ་དེ་RC གི་ཐོག་ནས་རེད། Travel Document ཐོག་ལ་ད་ནེ་པཱལ་གི་Travel Document ད་ང་ཚོ་བོད་པ་ལ་ཡ། ང་ཚོ་གྲལ་དུ་ད་ཉི་མ་RC ཡོད་རེད་བ། 1985ནས་མེ་མཆོད་སྐྱེལ་མཁན་དེ་RC དེ་ཐོག་ཡིན་ན་Refugee card སྤྲད་དགོས་མ་རེད། Status ཡོད་མ་རེད། ད་Travel Document ཕ་རི་སྤང་རྒྱ་རེད་བ། ད་མོ་རང་གི་བྱས་ནས་ད་Travel Document ཅིག་རག་གི་ཡོད་མ་རེད། ད་ག་ཚོད་འབྲུག་པ་སྐྱབས་བཅོལ་རྫུན་མ་མང་པོ་བཏང་བཞག་འདུག་ག་ལ། ད་ཨ་རི་གི་རྙོག་དྲ་ཞིག་བྱུང་བ་རེད། འདིའི་ཐོག་ལ་རེད་བ། མི་1000ལྷག་ཞིག་ད་ད་ཉིན་དེ་བ་ཅིག་ཡིན། དེ་རྙོག་དྲ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ཁོང་ཚོ་ནང་དེ་དཔེ་རྫིག་པོ་ཞུས་ཚོད་རེད། ད་ལྟ་དེ་རྣམ་པ་ཚོ་ལ་ཞུས་པ་ན་ཀླུ་གངས་སྐྱིད་ཕྱོགས་ལ་ཡོད་རེད། ཁོང་ཚོ་ནང་དེ་རེད་བ། ཀླུ་གངས་སྐྱིད་ཕྱོགས་ལ་ནང་དཔེ་རྫིག་པོ་རྒྱལ་ཁང་ནང་བཞིན་ཧ་ལས་པ་བརྒྱབ་ཡོད་རེད་བ། ད་ཁོང་ཚོ་གི་ནང་ཁོ་རང་ཕྱིན་ནས་ཡང་བསྐྱར་ཕ་ནང་ལ་ཉེན་རྟོག་པ་ཡོད་རེད། ད་ཉེན་རྟོག་པ་གིས་རྒྱབ་སྐྱོར་བྱེད་མི་འདུག་བ། ཕལ་ཆེར་ད་གླགས་ཁེལ་གི་མ་རེད་བ། མི་མང་སྐྱོ་བོ་འདུག་གང་ལ་ཡ། ཉེན་རྟོག་པ་ཁོང་ཚོ་ད་ནེ་པཱལ་གི་མི་མང་རེད་བ། དྲང་པོ་ཤོད་ན་ཁོང་ཚོ་ལ་ཅིག་ཚོར་བ་བྱུང་ཡིན་གྱི་རེད་བ། ནང་ཁོ་རང་མེ་སྲེག་བརྒྱབ་པ་མ་ཟད། དེ་ག་ནང་བཞིན་གྱི་ཤེར་བྷ་དུར་དེ་བ་སྐྱེ་དམན་གཉིས་ཆ་ལ་གཏོང་བཞག་འདུག་བ། ཁོང་ཚོ་གསུམ་མགོ་ལ་ཡ་ཁྲག་དང་བཅས་པ་སྐྱེ་དམན་དང་གཉིས་ཆ་གཏོང་བཞག་འདུག་ད་ཁོ་རང་གཉིས་དེ་སོ་ཐེ་ཟེར་བ་རེད་བ། དམག་མི་གི་ཡ་མ་ཅིག་སྐྱོབ་ཐུབ་འདུག་བ། ད་དེ་ངོ་ལོག་རྒྱག་མཁན་ནང་ནས་ཡང་འགའ་ཤས་ཀྱིས་དཔེ་ཁོ་རང་བསད་བཅུག་མི་འདུག་བ། དེ་འདྲ་ཅིག་བྱུང་ཤག་དཔེ་བཞག་ན་རེད་བ། ཨར་ཇུ་ར་ན་འདྲ་བོ་ཅིག་ད་མོ་རང་གིས་དངོས་གནས་ང་ཚོ་བོད་པ་མང་པོ་ལ་ཡ། ད་ངས་ད་གིན་རྣམ་པ་ཞུས་པ་ནང་བཞིན་རེད། མོས་ཀྱིས་བྱས་ནས་ང་ཚོ་བོད་པ་མང་པོ་ལ་ཡ་Travel Document རག་གི་ཡོད་མ་རེད། རེད་བ། འབྲུག་པ་སྐྱབས་བཅོལ་རྫུན་མ་ཨ་རི་མང་པོ་བཏང་ནས། ཨ་ནི་དེ་ག་ནང་བཞིན་གྱི་ད་མ་ཧ་ར་ཇ་གན་ཇི་གི་DSP། ཁྱི་བསད་ཚད་བསད་སོང་རེད་བ། ད་འདི་ག་ལ་ཁོས་མེ་མདའ་གཞུས་ཡིན་གྱི་ཅིག་ཧ་གོ་ཡིན་གྱི་རེད་བ། གང་བྱས། ས་ཁྲ་དཀྱིལ་མ་ཁོ་རང་རང་ལ་ཡ་ཁྱི་བསད་ཚད་ཁོ་རང་བསད་སོང་རེད་བ། ང་རང་ཚོ་ཁྱི་འཁྱམ་དེ་འདྲ་ཁྱི་སྨྱོན་པ་དེ་འདྲ་བསད་ཀྱི་ཡོད་བ། དེ་ག་ནང་བཞིན་གྱི་བསད་སོང་། འདིའི་བརྙན་ཐུང་ན་ཟེར་འདུག་རེད་བ་རྣམ་པ་ཚོ། ངས་ཞུས་པ་ཡིན་ན། ད་དེ་ག་ནང་བཞིན་གྱི། ད་ལྟ་དེ་ཀེ་པི་ཨོ་ལི་ཁོ་རང་། ད་ལྟ་ནེ་པཱལ་གྱི་དམག་དཔོན་དེ་ལ་ཡ་འབྲེལ་བ་བྱས་ནས་ད་ཁོ་ལ་ཡ་སྲུང་སྐྱོབ་དགོས་འདུག་ལབ་འདུག་བ། དེ་ནེ་པཱལ་དམག་དཔོན་དེ་གིས་ལན་ག་རེ་རྒྱག་འདུག་ཁྱེད་རང་མར་དགོངས་པ་ཞུས། ང་ཚོ་ཆེད་ལ་ཁྱེད་རང་ལ་ཡ་རོགས་པ་བྱེད་ཐུབ་མེད། གཞན་པ་ང་ཚོ་བྱེད་ཐུབ་མེད། ཁྱེད་རང་ཚོ་མི་མང་བསད་པ་རེད་བ། ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་ཐུབ་མེད་ལབ། ད་གང་བྱས་མཐའ་མ་དང་པོ་ཁོ་རང་ཚོ་ཆུ་ཚོད་6་པ་ཆེད་ལ་ཁོས་གིས་ད་དགོངས་པ་ཞུས་པ་འདྲ་རེད་བ། རེ་ཛི་ནེ་ཤན་སྤྲད་ནས་ད་གང་བྱས་ཨར་མི་གིས་ཁོ་ལ་རེ་སི་ཀིའུ་བྱས། ད་ད་ལྟ་གར་སོང་ཆ་མེད་རེད་ཤག་ད་ལྟ་ཁ་ཤས་བཤད་ལ་ཡ། ད་ལྟ་མ་ཧ་ར་ཇ་གན་ཇི་ལ་ཡ་དེ་ཡོད་རེད། ཨརམ་པུ་ལིས་ཀྱིས་ད་ལྟ་དེ་ཁོ་རང་ཚོ་ཡང་དེ་ལོགས་ཀ་བྱོས་རེད། དམག་མི་བྱེད་རོགས་དམག་ཁང་རོགས་མ་ཕལ་ཆེར་འདི་ན་ཡོད་པ་ཅིག་བྱེད་ཀྱི་འདུག་ཁ་ཤས་ལ་ནི་ཕྱི་རྒྱལ་བྲོས། ཕལ་ཆེར་ཕྱི་རྒྱལ་བྲོས་ཐུབ་ཡོད་ས་མ་རེད། ཁ་སང་ངས་ལྟ་དུས་སྒང་ལ་ཡ་བལ་ཡུལ་ལ་འབྲེལ་བ་བྱེད་སྐབས་བལ་ཡུལ་གྱི་གནམ་ཐང་ཚང་མ་དམག་མིས་འཇུས་ཚར་ཤག་རེད་བ། གང་ཅི་ཕྱི་རྒྱལ་བྲོས་ཐུབ་ཡོད་ས་མ་རེད། དེ་འདྲ་ཅིག་རྣམ་པ་ཚོ་ཞུ་ཡས་ཡིན། ད་ལྟ་གང་ཅི་ནེ་པཱལ་གྱི་པ་རའིམ་མི་ནིས་ཊར་གར་སོང་ཆ་མེད་ཕྱིན་ཤག་དེ་ག་ནང་བཞིན་གྱི་ནེ་པཱལ་གྱི་པི་རེ་སི་ཌེན་ཊི་རམ་ཅན་དྲ་པའུ་ཌེལ། ད་ཁོ་རང་འདྲ་བོ་བྱས་ན་ང་ཚོའི་ཕྱོགས་ཀྱི་ད་གྲོང་གསེབ་ཕྱོགས་འདི་ནས་མི་རེད། ད་ཁོ་རང་དམ་མོ་ལི་ནས། ད་ཁོ་རང་གི་ནང་མེ་སྲེག་རྒྱག་ཤག་རེད་བ། ཨ་ནི་ཁོ་རང་གི་ད་ལྟ་དེ་པི་རེ་སི་ཌེན་ཊི་པི་རེ་སི་ཌེན་ཤལ་ནི་ཝཱས་ལབ་ཀྱི་རེད་བ། ཧའུ་སི་དེ་ཚང་མ་མེ་སྲེག་རྒྱག་ཚར་ཤག་ད་གང་ཅི་ཁོ་བ་དེ་མ་བྲོས་ཐར་ཡིན་ཟེར། ཁོ་བ་གར་སོང་ཆ་མེད་རེད་ཤག་ད་ལྟའི་ཆ་ལ་རེད་བ། དེ་ག་ནང་བཞིན་གྱི་ནེ་པཱལ་གྱི་ད་ལྟ་དེ་གི་ར་མན་ཏྲི་ཟེར་བ་རེད། ད་ང་ཚོ་ནང་སྲིད་བློན་ཁག་ཟེར་བ་རེད། ད་དེ་ཚང་མ་མེ་སྲེག་རྒྱག་ཚར་ཤག་མི་ནང་ལོགས་འཛུལ་ནས་གང་ཅི་མི་མང་འཛུལ་ནས་གང་ཅི་སྐོར་སྲུང་བ་དེ་ཚོ་ཚང་མེ་མདའ་འཕྲོག་འདྲ་མི་འདྲ་བྱས་ཤག་དེ་ཚང་མ་བརྙན་ཐུང་ནང་གསལ་ཡོད་པ་ཆགས་ཤག་དེ་ག་ནང་བཞིན་གྱི་ནེ་པཱལ་གྱི་ད་ཁྲིམས་ཁང་ཆེ་ཤོས་སུ་པི་རིམ་ཀོར་ཊི་འདི་ལ་ད་ག་ཚོད་སུ་པི་རིམ་ཀོར་ཊི་ཟེར་བ་རེད་བ། འོ་དེ་མེ་སྲེག་བརྒྱབ་ཚར་ཤག་མདང་དགོང་རེད་བ། དེ་འདྲ་བྱས་ཤག་ད་གང་ཅི་བལ་ཡུལ་ནང་ལོགས་ལ། དེ་ག་ནང་བཞིན་གྱི་རྣམ་པ་ཚོ་ལ་ཞུ་ཡ་ལ་སྔོན་མ་དམར་ཤོག་གི་རེད། ཇལ་ནཱཐ་ཁ་ནལ་ལབ་མཁན་ཅིག་ཡིན། ཁོའི་ནང་དེ་མེ་སྲེག་བརྒྱབ་འདུག་བ། ཨ་ནི་ཕལ་ཆེར་ངས་ནོར་མེད་ན་ཁོ་རང་གི་སྐྱེ་དམན་དེ་ད་མེ་ནང་ཐེབས་ཡིན་ས་རེད། མོ་ཤི་ཚར་ཤག་རེད་བ། དེ་འདྲ་ཅིག་མཐོང་ཡ་འདུག་བརྙན་ཐུང་ནང་ལོགས་ལ་ཡ། ཨ་ནི་དེ་གཞིར་བཟུང་གི་ད་འདུག་བསྟན་འདུག་གང་ལ་ཡ། ད་ལྟ་དེ་གཞན་པ་ད་ལྟ་དེ་ཨུར་ཇ་མན་ཏྲི་ཟེར་བ་ད་ང་ཚོ་གློག་གི་དེའི་ཐོག་ད་དེ་གི་གནས་སྟངས་ཚང་མ་ཉེན་རྒྱ་ཉེན་རྟགས་གསལ་ཤག་དེ་འདྲ་ཐོག་ལ་ཡ། ད་གང་ཅི་ནེ་པཱལ་དེ་ཁ་སང་ཆུ་ཚོད་24་ཟེར་བ་རེད་བ། ཆུ་ཚོད་24་ནང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་སོང་རེད་བ། ཨ་ནི་མདང་དགོང་སོ་སོའི་ངོས་ནས་ཡ་ག་རེ་ཞིག་མཐོང་སོང་ལབ་དུས་ཁ་སང་བཙོན་ཁང་ནང་འདི་ལྟ་ཡོད་རེད། ད་ལྟ་ར་བི་ལ་མི་ཆ་ནས་ཁོ་རང་མདང་དགོང་གློད་སོང་བ། བཙོན་ཁང་ནང་ལ་སྤྱིར་བཏང་གི་བཙོན་ཁང་དེ་ནག་ཁུ་ཇེལ་ཟེར་གི་རེད། ད་ལྟ་ཕལ་ཆེར་ཇོ་ལ་ཁེལ་ཕྱོགས་དེ་མ་ཡིན་དྲན་སོང་། དེ་མེ་སྲེག་བརྒྱབ་ནས། ཨ་ནི་དེ་ནས་མར་བཙོན་པ་མང་པོ་ཞིག་བཏོན་ཐུབ་པ་བྱུང་འདུག་དེ་ག་ནང་བཞིན་གྱི་ར་བི་ལ་མི་ཆ་ནས་ཁོ་རང་ལ་ཡ་ནང་སྲིད་ཀྱི་དྲུང་ཆེ་ཐོག་ནས་ཡི་གེ་ཐོག་ནས་ད་ཁོ་རང་གང་ཅི་གློད་གྲོལ་བྱུང་ཤག་དེའི་རྗེས་ལ་ཡ་ཨ་ནི་ཕལ་ཆེར་མདང་དགོང་དགོང་དག་འདི་བ་ཅིག་ཡིན་ས་རེད། ད་ད་ལྟ་ཀཏ་མན་ཌུ་གི་མེ་ཡོར་བྷ་ལན་ཤ་ར་བི་ལ་མི་ཆ་ནས་དེ་ག་ནང་བཞིན་གྱི་ད་ལྟ་ཇེན་ཛི་ལབ་མཁན་དེ་གི་ད་ཁོ་རང་ཚོ་འགོ་ཁྲིད་མཁན་ཅིག་ཡོད་རེད་བ། དེ་དང་ནི་ནེ་པཱལ་དམག་མི་དེ་ཚོ་ད་ཁོང་ཚོ་གྲོས་མོལ་སྒང་འགྲོ་བསྡད་ཡོད་ས་རེད། ད་ལྟ་བགྲོ་གླེང་བྱེད་ཀྱི་ཡོད་ས་རེད། ད་གཞུང་སུས་ཟིན་གྱི་ཡོད་མེད་སྐད་ཆ་བརྗོད་ཡོད་རེད་བ། ད་གང་ཅི་ནེ་པཱལ་གཞུང་གསར་པ་སླེབས་ཀྱི་སླེབས་དེ་ཡིན་པ་རེད་ད། ད་གང་ཅི་ནེ་པཱལ་གྱི་ད་ལྟ་གཞུང་འདིའི་ནང་ལོགས་ལ་ད་ལྟ་ཀེ་པི་ཨོ་ལི་གི་གཞུང་དེ་ནང་ཡོད་པ་ད་བློན་ཆེན་དང་དེ་ག་ནང་བཞིན་གྱི་ད་སྤྱི་འཐུས་ཟེར་བ་རེད་བ། མང་པོ་ཅིག་དགོངས་པ་ཞུས་ཚར་ཤག་རེད་བ། ད་གང་ཅི་གཞུང་ཡོང་ཡ་ཡོད་མ་རེད། ད་དོན་དག་གཙོ་བོ་བཤད་པ་ཡིན་ན་ད་གཞུང་གསར་པ་ཅིག་སླེབས་ཀྱི་རེད་བ། ཁ་སང་བང་ལ་དེ་ཤི་ནང་བཞིན་གྱི་ཅིག་ད་གཞུང་གསར་པ་ཅིག་ད་ད་ལན་སོ་སོའི་ངོས་ནས་ཡ་གཞུང་གསར་པ་ཅིག་སླེབས་དེ་ལ་ཡ་རེ་བ་ཆེན་པོ་ཅིག་མི་ཡག་པོ་ཅིག་སླེབས་ཀྱི་ཡོད་པའི་རྣམ་པ་རོ་ཅིག་ཚོར་བ་ཅིག་ཡོད་རེད་བ། དཔེ་བཞག་ན་བ་ལན་ཤ་ར་བི་ལ་མི་ཆ་ནས། དེ་ནས་དེ་ག་ནང་བཞིན་གྱི་ཧར་ཁ་ཚ་པང་། དེ་ག་ནང་བཞིན་གྱི་རྒྱ་ནན་དར་ཤ། དེ་ག་ནང་བཞིན་གྱི་དེ་ནས་ཁོ་ཡོད་རེད། དུར་ག་པར་སའི་ཟེར་ད་སོགས་པ་དེ་ག་ནང་བཞིན་གྱི་ད་ད་ལྟ་དེ་ནེ་པཱལ་གྱི་ཆབ་སྲིད་ནང་ལ་གསར་པ་ད་ལྟ་ཁྲིད། ཨོ་བཀྲ་ཤིས་བདེ་ལེགས། ཨོ་བོད་རིགས་སྤུན་ཟླ་རྣམ་པ་ལ། ལྷག་པར་དུ་ལོ་གཞོན་གཞོན་དེ་ཚོ་ལ་ང་ཚོ་མི་བཟོ་སྟངས་ཀྱི་སྐོར་ལ་ཚིག་ཁ་གཉིས་ཞུ་ཡོང་གི་ཡོད། ཁ་སང་དེ་རིང་ཚའི་གོ་ཆང་ཟེར་ཡ་དེ་གི་ཨ་ནི་ཧི་མ་ལ་ཡའི་རི་མགོ་ལ་ད་ལྟ་གི་རྫས་སྦྱོར་མང་པོ་ཅིག་རྒྱག་ལས་ཁོར་ཡུག་གནོད་པ་ཆེན་པོ་བཟོ་ཚར་ཟེར་ཏེ་སྐད་བརྗོད་བསྡད་ཀྱི་ཡོད་འདུག་དེ་སྐད་བརྗོད་དུས་ང་ཚོ་ཡང་བོད་པ་མང་པོ་ཅིག་གིས་ཨོ་ད་ཁོ་དཔེ་སྡུག་ཅག་རེད། བྱེད་ཀྱི་རེད། ཉིན་ཉིན་རེད། ཁྱོད་ཚོ་ཁྱོད་ཟེར་གི་མི་འདུག་ངས་ཟེར་གི་མི་འདུག་ཟེར་དཔའ་བོ་ཡིན་མདོག་མདོག་ཅིག་ལ་སྐད་མང་པོ་བརྗོད་ཀྱི་འདུག་ཨ། ད་ལྟ་དགེ་གི་ཡོད་མ་རེད། ཁོ་འོང་དེའི་ནང་དུ་ལ་ལ་མི་སྤྱང་པ་ཁ་ཤས་ཅིག་གིས་དཔའ་མདོག་འདྲ་ལ་རྒྱ་ཡིན་མདོག་འདྲ་ལས་རྒྱ་གར་གྱི་ཁོ་ལ་བཀའ་བཀྱོན་ངན་པ་འདི་འདྲ་ཅིག་བཟོ་ཚར་དུས་ད་ངས་ག་རེ་བྱས་ཏེ་ན་ང་ཟེར་ཆོག་གི་ཡོད་རེད། འཕྲིན་དུ་ལུང་དུ་རེད། དེ་གི་དཔའ་མདོག་ཅིག་ལ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་གི་བཤད་གི་ཕན་སྐར་མ་5་ཅིག་ཐོགས་ཀྱི་ཡོད་མ་རེད། རྒྱ་གར་གྱི་གོང་ལ་མི་བཤད་ན་དེའི་ཆེད་ཅིག་ཡོད་མ་རེད་པ། དེ་འདྲ་བྱས་ནས་ཨ་ནི་ཁོ་རང་ཚོ་གི་འཁྲབ་སྟོན་བྱེད་བསྡད་ས་ལ་ཡང་ལོ་ཆུང་ཆུང་ཁ་ཤས་མགོ་ཡོང་མགོ་སྐོར་རེད་ལ། ཨོ་ད་འདི་གི་ཅིག་བཤད་གི་འདུག་འདི་དངོས་གནས་ལ་རྒྱ་ཅན་རེད་གོ། ཨ་ནི་དཔའ་བོ་རེད་གོ། དེ་འདྲ་ཅིག་བསམ་པའི་ཆེད་དུ་ཁོ་ཚོ་བཟོ་བསྡད་གི་ཡོད་རེད། དེ་མ་སོང་ཨ། ཁྱོད་རང་ཚོ་ད་ལྟ་ལྷོད་ལྷོད་ཅིག་བསྡད། དགག་པ་རྒྱག་དགོས་ཡ་ཡོད་མ་རེད། རྒྱ་གར་གི་ཀ་ བཀའ་ཡི་ཆེད་ཅིག་དང་རྒྱ་གར་གྱི་བཀའ་བཀྱོན་ཡི་ཆེད་ཅིག་མེད་ས་ཟེར་ཚར་དུས། ད་ང་ཚོ་ཁྱི་རྒན་ཟུག་ཟུག་བྱས་ལ་ཟུག་ད་ཟིག་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་དེ་ཡིན། དངོས་གནས་བཤད་ན་ཁ་རྩང་ནག་ཆུ་བ་ཕོ་གསར་ཅིག་གིས་དང་པོ་ཉིད་ནས་སྐད་ཆ་བཤད་བྱུང་བ། འོ་ཁོ་དངོས་གནས་དྲང་གནས་དཔའ་བོ་རེད། རྒྱ་གར་གྱི་རྣམ་འགྱུར་མ་བསྟན་ཁོ་རྣམ་འགྱུར་བསྟན་མཁན་ཅིག་ཁོ་རེད་མ་གཏོགས། དེ་མིན་དེ་ཚོ་གི་ཡང་དེའི་ལན་འདེབས་འདྲ་པོ་བྱས་ད་རྒྱ་གར་གྱི་ཆེད་འགྲིག་གི་མ་རེད་ཟེར་ཚར་ད་ག་རེ་ཟེར་ན་ཆོག་གི་ཡོད་རེད། བྱས་ཙང་དཔའ་བོ་ཡིན་མདོག་ཅིག་འཁྲབ་སྟོན་བྱེད་འདུག་མཁན་དེ་ཚོ་ལ་མ་ཉན། བོད་རིགས་ལོ་གཞོན་གཞོན་དེ་ཚོ་བརྟན་པོ་བྱེད། དཔང་པོ་བྱེད། ཁ་གྲག་དགོས་ས་ལ་གྲག། མི་དགོས་ས་ལ་མ་གྲག། ཁ་གྲག་ན་ཕན་ཐོགས་ས་འགི་ན་ནུས་པ་ལྡན་ས་འགི་ན་གྲག་གི་རེད། ནུས་པ་ལྡན་ས་མེད་གི་ན་ཁ་ཟུམ་ལ་བསྡད་ན་དགའ་གི་རེད་མ་གཏོགས། ཨ་ནི་ཁ་དང་ལག་པ་ལྷིག་པ་སོང་ཁྱོད་ཀྱི་ཕ་མ་སྤུན་གསུམ་ཟེར་ཡ་ཅིག་ཡོད་རེད། ད་རེས་འདི་ལ་དགོས་གི་ཡོད་མ་རེད། ད་རེས་འདིའི་སྟེང་ལ་ཁ་གྲག་སྐད་ཅིག་རྒྱག་ན་དུ་ཅིའི་ཕྱིར་ན། མི་སེར། ཁྲིམས་མི་ཤེས་མཁན་གནས་ལུགས་མི་ཤེས་མཁན་དེ་ཚོ་གིས་ཨོ་ཁོ་མི་ཡག་པོ་རེད། དཔའ་བོ་རེད། མི་རིགས་ལ་རྒྱ་གི་ཟེར་ཡོད་གི། ཅིའི་ཕྱིར་ན་གོ་སྐབས་ཅིག་ཡོད་རེད། གཉིས་བྱས་ན་རྒྱ་གར་གྱི་བཀའ་བཀྱོན་ཅིག་འདུག་དུས་སྲིད་གུན་དུ་དེ་ཚོ་གིས་ཨོ་ཁྱེད་རང་སྐད་ཆ་དེ་ཡག་པོ་རེད་ཟེར་ཡ་ཅིའི་ཕྱིར་ན་ཡོང་གི་རེད། མ་གཏོགས་ལས་མི། མགོ་བདེ་པོ་ཁ་ཤས་ཅིག་གིས་མགོ་བདེ་འཕྲ་ལས་དེ་ཚེ་གོ་ཅན་ལ་དགག་པ་རྒྱག་གི་ཡོད་རེད་མ་གཏོགས་ལས། གལ་སྲིད་ཚེ་གོ་ཅན་ལ་ཨ་ནི་རྒྱ་གར་གྱི་བཀའ་བཀྱོན་མེད། ཀྲུང་དབྱང་གི་དེ་བརྙན་འཕྲིན་ལས་ཁུངས་ནང་ནས་ཁོ་ལ་བཀའ་བཀྱོན་དུ་མེད་ན། འདི་ཚོ་གི་མྱི་གཞོན་པ་འདི་ཚོ་གི་ཁ་ཆང་བུ་ཡི་དྭངས་ཚ་ཞིག་འདུག་བསྡད་ཀྱི་རེད་ཟེར་ཡ་དེ་ཡིན། འོ་ངས་དེ་རིང་འདི་ཟེར་གི་ཡ་ལས། བོད་རིགས་མང་པོ་གཅིག་གིས་འཇིག་རྟེན་གྱི་གནས་ལུགས་ཡག་པོ་ཤེས་ཀྱི་ཡོད་མ་རེད། སྤྱི་ཚོགས་ཀྱི་གནས་ལུགས་ཡག་པོ་ཤེས་ཀྱི་ཡོད་མ་རེད། ད་ལྟ་འདིའི་སྟེང་ལ་སྐད་རྒྱག་མ་རྒྱག་ཁ་གྲག་མ་གྲག་དགོས་ཀྱི་ཡོད་མ་རེད། རྒྱ་གར་གྱི་དོ་དམ་བཟོ་གི་ཡོད་རེད་ཟེར་ཡ་དེ་ཡིན་གོ། བཀྲ་ཤིས་བདེ་ལེགས། ཐོག་ནས་མི་མང་པོ་ཅིག་གིས་ད་ག་རེ་ལབ་དགོས་ཀྱི་རེད་ད། སྐད་ཆ་མང་པོ་ཅིག་ད་ལྷག་ཡོད་དེ། སྤྱི་ཚོགས་ནང་ལྷག་ཡོད་དེ་རྣམ་པ་ཚང་མ་གིས་ད་མཁྱེན་གསལ་རེད། དེ་ནང་བཞིན་ང་ཚོ་མ་འོངས་པ་ཡིན་ན་དེ་ཚོའི་ཐོག་ནས་ཞིབ་འཇུག་བྱས་གནད་དོན་གསལ་པོ་བཟོ་དགོས་ཧ་ཅང་གལ་ཆེན་པོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་རྣམ་པ་ཚོ་གིས་ང་ཚོ་སུས་དེ་དེ་འདྲ་གི་ཐོག་ནས་ཞིབ་འཇུག་བྱས་གནས་ཚུལ་གསལ་པོ་བཟོ་ཐུབ་ན་ཡག་པོ་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། རྒྱུ་དང་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།